ད་ང་ཚོ་ཡི་ག་རེ་ཧོལ་ནམ་བར་བྱས། ཨ་ནི་ནེ་ཅུ་རལ་ནམ་བར། ཨིན་ཊི་ཇར་ཡོད་རེད་བ། དེ་ཚོའི་ནང་ལ་ང་ཚོ་ཡིས་མཉམ་དུ་སྦྱང་བ་ཡིན་ན་ག་རེ་བསམ་སྟངས་ཡོད་ལབ་ན། ཆ་གྲངས་དང་ཡ་གྲངས་ལ་ཅིག་དབྱེ་བ་ཕྱེ་ཡ་ཡོད་རེད། འགྲིག་ས། ཆ་གྲངས་དང་ཡ་གྲངས་མང་ཆེ་ནེ་ཅུ་རལ་ནམ་བར་དང་ཧོལ་ནམ་བར་ནང་ལ་ང་ཚོ་ཡི་ཆ་གྲངས་དང་ཡ་གྲངས་མང་བེད་སྤྱོད་བྱེད་ཀྱི་རེད། ད་ཆ་གྲངས་དང་ཡ་གྲངས་ལབ་ན་ང་ལྟ་བ་དང་ཁོ་ར་ཆ་དང་ལབ་ན་ཆ་ཆ་ཆ་ཡོད་མཁན། ཡ་གྲངས་ལབ་ན་ཡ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 ོད་མཁན་དེ་ལ་བསམ་བཏང་ན་འགྲིག་གི་རེད། ག་འདྲས་ཅིག་ལབ་ལབ་ན། གྲངས་ཀ་གང་ཞིག་ལ། གཉིས་ཀྱི་ཧྲིལ་གོ། གཉིས་ཀྱི་ཧྲིལ་གོ་ཐུག་ན་ར། ཨ་ནི་ག་རེ་གྲངས་ཀ་དེ་ལ་གྲངས་ཆ་ཆ་གྲངས་ལབ་ཀྱི་རེད། ག་ལབ་ལབ་ན། ཨ་ནི། ང་ཚོ་ཡི་འདི་ཡོད་ར། ཁ་ས་ནམ་བར་ག་རེ་ཡིན་ནའི་ནམ་བར་ཅིག་མང་ཆེ་ནེ་ཅུ་རལ་ནམ་བར་དང་ཧོལ་ནམ་བར་བསམ་བཏང་ཡིན་ན་ར། ཡང་ན་ཨིན་ཊི་ཇར། འདི་གཅིག་ཁ་ས་ཁྱོད་ཀྱིས་གཉིས་ཀྱིས་བགོས་པ་ཡིན་ན། ཨ་ནི་ག་རེ། བགོས་ཐུབ་ཡ་འགྱུར་ར། བ་ལ་ཀླད་ཀོར་རག་ཡ་འགྱུར་ར། བགོས་ཐུབ་ཡ་འགྱུར་ར། གཉིས་གཉིས་གཉིས་ལ་མར་བགོས་ཐུབ་མཁན་དེ་ལ་ག་ལབ་ལབ་ན་ཨི་ཝན་ནམ་བར་ལབ་རེད། གཉིས་གཉིས་བགོས་མ་ཐུབ་མཁན་དེ་ལ་ག་ལབ་ལབ་ན་ཨོཌ་ནམ་བར་ལབ་རེད། ཨ་ནི་ག་བྱས་སོང་། དཔེ་ཆ་བཞག་ན་ཨི་ཝན་ནམ་བར་ག་རེ་ཆགས་སོང་། 2 4 6 8 10 12 and 14 ལ་འདི་སྤྲོད་ཚང་མ་ལ་ག་ཆགས་འགྲོ་ལབ་ན་ང་ཚོ་ཨི་ཝན་ནམ་བར་ཆགས་འགྲོ་རེད། ཨོཌ་ནམ་བར་དེ་ག་རེ་རེད། གཅིག་གསུམ་ལྔ་བདུན་དགུ། དགུ་དེ་གཉིས་བགོས་ཐུབ་མ་རེད་བ། དགུ་དེ་གཉིས་བགོས་པ་ན་གཅིག་ལྷག་གི་འདུག་བ། ཀླད་ཀོར་ཆགས་ཡི་མི་འདུག་བ། དེ་ནང་བཞིན་གྱི། བདུན་དེ་བགོས་པ་ཡིན་ན། གཉིས་ཀྱིས་བགོས་པ་ཡིན་ན་ག་ཚོད་རེད། གཉིས་གསུམ་ས་དྲུག་རེད་བ། གཅིག་ལྷག་སོང་བ། བྱས་ཙང་ག་རེ། གཅིག་གསུམ་ལྔ་བདུན་དགུ་དེ་ཚོ་ག་རེ། ཡ་གྲངས་ཆགས་འགྲོ་རེད། ཨོཌ་ནམ་བར་ཆགས་འགྲོ་རེད། འདི་དབྱེ་བ་དེ་བྱས་ཆོག་རེད། ད་དབྱེ་བ་དེ་ཚོ་ད་ལྟ་དེ་ཏིས་མིང་དེ་མ་སོང་ནས་དེ་ངོས་འཛིན་ཐོག་ཅིག་ན་རྗེས་ལ་ག་རེ་ཁོང་ཚོ་མཉམ་དུ་ལ་ག་རེ་ག་རེ་བྱེད་འོང་ནས་དེ་སེམས་པ་ལ་སླེབས་འགྲོ་ར། དེ་ནས་ང་ཚོ་ད་ག་རེ་ནེ་ཅུ་རལ་ནམ་བར་དང་ཧོལ་ནམ་བར་དེ་ཚོ་མཉམ་དུ་ལ་ར། ཨ་ནི་ག་རེ་ཟ། རང་བྱུང་གྲངས་དང་ཧྲིལ་གྲངས་དེ་ཚོ་ལ་ག་རེ་བྱེད་ཡ་ལབ་ན། ལྡབ་གྲངས་དང་བགོད་གྲངས་འཚོལ་ཡ་ཡོད་རེད། ལྡབ་གྲངས་ལབ་ན་མལ་ཊི་པལ་ར། འདི་གི་ལྡབ་ག་ཚོད་འདུག་ལབ་ཡ་ཅིག་ར། དེ་བྱས། བགོད་གྲངས་ལབ་ན་འདི་མར་བགོས་པ་ཡིན་ན་ག་ཚོད་ག་ཚོད་ཀྱིས་བགོས་ཐུབ་འདུག་དེ་བྱས་ར། དཔེ་ཆ་བཞག་ན་ག་རེ། གོ་དོན་དེ་ག་རེ་ལབ་ན། གྲངས་ཤིག་གིས་གྲངས་གཞན་ཞིག་བགོད་ལྷག་མེད་པར་བགོས་ཐུབ་ན། ར། བགོ་བྱ་དེ་ལྡབ་གྲངས་རེད། ར། གྲངས་ཀ་གང་ཞིག་ག་རེ་ཡིན་པ་ཅིག་ལ་གྲངས་ཀ་གཞན་པ་ཞིག་གིས་མར་བགོས་ནས་བགོད་ལྷག་མེད་པ་ཡིན་ན། ལྷག་མ་མེད་པ་ཡིན་ན། ཀླད་ཀོར་ཡིན་པ་ཡིན་ན་མཐའ་མ་དེ་ལ་ར། ཨ་ནི་བགོ་བྱ་བརྗོད་ར། བགོ་བྱ་ལབ་ན་དེ་ག་ས་བགོ་ས་བརྗོད་ར། འོ་འདི་ག་རེ་ལབ་ན་ཨ་ནི་ལྡབ་གྲངས་རེད། དེ་བགོ་བྱ་དེ་ལྡབ་གྲངས་རེད་ར། འོ་འདི་བྱས། དེ་ནས་བགོད་བྱེད་དང་བགོས་ཐོབ་གཉིས་ཀྱི་གཉིས་དེ་བགོད་གྲངས་ར། བགོད་གྲངས་ཕེག་ཊར་ཡིན་ར། ག་ལ་རེད། བགོད་བྱེད་དང་བགོས་ཐོབ་གཉིས་ར། བགོད་བྱེད་ལབ་ན་བགོ་ས། དཔེ་ཆ་བཞག་ན། 6ལ་ར། ནམ་བར་6ལ་སུ་གིས་བགོས་པ་ཡིན་ན། 3གིས་བགོས་པ་ཡིན་ན་བགོད་བྱེད་དེ་ག་ཆགས་རེད། གསུམ་ཆགས་སོང་། གསུམ་འདི་དང་ཨ་ནི་བགོས་ཐོབ། བགོས་ཐོབ་ལབ་ན་བགོས་ནས་ནམ་བར་རག་གི་རེད། ནམ་བར་6པ་དེ་ལ་གསུམ་པ་གིས་བགོས་པ་ཡིན་ན་ང་ཚོར་ག་རག་གི་རེད། གཉིས་རག་གི་རེད་བ། བྱས་ཙང་བགོད་བྱེད་དང་བགོས་ཐོབ་གཉིས་ཀ་ག་རེ། གསུམ་པ་དང་གཉིས་པ་གཉིས་ཀ། གསུམ་དང་གཉིས་གཉིས་ཀ་ག་རེ་གི་བགོད་གྲངས་རེད། དྲུག་གི་བགོད་གྲངས་ཆགས་འགྲོ་རེད། ད་དེ་ལ་ང་ཚོས་དཔེ་བཞག་པ་ཡིན་ན་ཏག་ཏག་འདི་རེད་བ། གསུམ་གྱི་ལྡབ་གྲངས་ག་རེ་ལབ་པ་ཡིན་ན་ཁོ་གི་ལྡབ་གྲངས་ཁོ་གི་ག་རེ། ལྡབ་ནས་འགྲོ་ཡ་དེ། ཁོ་གི་ལྡབ་ལབ་ན་ཁོ་རང་ཆེ་བ་ག་ཚོད་ལབ་ཡ་ཅིག་ར། གསུམ་ག་རེ། ཨ་ནི་གཅིག་ས་གསུམ་རེད་བ། གསུམ་གཉིས་ས་དྲུག་གསུམ་གསུམ་ས་དགུ། གསུམ་བཞི་ས་12། ཁོ་གི་ལྡབ་རེད་དོ། ཁོ་གི་ལྡབ་ར། གསུམ་ཆེ་བ་བཞི་གིས་12ཆགས་རེད། གསུམ་ཆེ་བ་ལྔ་གིས་15ཆགས་རེད་བ། ལྡབ་ལྡབ་མ་ང་ཚོ་གི་ཊའིམ་སི་ལབ་ར་ཨིན་ཇི་ནང་། འདི་བྱས། དེ་ནས་འདི་གི་བགོད་གྲངས་དེ་ག་རེ་ཆགས་རེད་ལབ་ན། ད་ཁོ་བགོད་གྲངས་དེ་ག་རེ། ཁོ་ལ་བགོས་པ་ཡིན་ན་ཁོ་ལ་བགོ་ཡས་ཀྱི་གཉིས་མ་ཞིག་མི་འདུག་གཅིག་གིས་བགོས་ཐུབ་རེད། གསུམ་གསུམ་ཟེར་བགོས་ཡོད་རེད་བ། གསུམ་གྱིས་གསུམ་ལ་བགོས་པ་ཡིན་ན་གཅིག་རག་ཡོད་རེད་བ། གསུམ་ལ་གཅིག་གིས་བགོས་པ་ཡིན་ན་གསུམ་རང་འཇགས་རག་ཡོད་རེད་བ། ཁོ་རང་ཡིན་གཅིག་པོ། དེ་ནས་བརྒྱད་ཀྱི་ལྡབ་གྲངས་དེ་ག་རེ་ལབ་ན། 8 16 24 23 32 40ལ་འགྲོ་ཡ་བྱས། བརྒྱད་ཀྱི་བགོད་གྲངས་དེ་ག་རེ་ལབ་ན། གཅིག་གཉིས། བརྒྱད་དེ་གཅིག་གིས་བགོས་ཐུབ་རེད། གཅིག་དེ་བརྒྱད་དེ་གཉིས་ཀྱིས་བགོས་ར། བརྒྱད་དེ་གཉིས་ཀྱིས་བགོས་པ་ན་ག་རེ་རང་ཚོ་ལ་བཞི་རག་ཡོད་རེད་བ། དེ་ནང་བཞིན་བཞི་བརྒྱད། ཧོ་ཟེར་མར་བགོས་སྟངས་བརྗོད་ར། འོ་འདི་བྱས། ད་ལྡབ་གྲངས་དང་བགོད་གྲངས་གཉིས་དེ་ཧ་གོ་ཡ་ཚོ་ཅིག་རེ་བ་ཡོད་ར། ད་ལྟ་ངས་དེ་མར་དཔེ་འདྲ་བོ་ཅིག་སྟོན་ཡོང་། དེ་ནས་ག་རེ་ང་ཚོ་ལ་རྒྱུ་གྲངས་དང་བསྡུས་གྲངས་ལབ་ཡ་ཅིག་ར། རྒྱུ་གྲངས་ལབ་ཡ་དེ་པ་རའིམ་ནམ་བར་བྱས། བསྡུས་གྲངས་ལབ་ཡ་དེ་ཀོམ་པོ་སིཊ་ལབ་ཡ་ར། པ་རའིམ་ནམ་བར་ལབ་ཡ་དེ་དཔེ་གལ་ཆེན་པོ་ར། རྗེས་མ་རྗེས་ལ་དཔེ་མང་པོ་སླེབས། ཡིན་ནའི་ད་ལྟ་ཀོམ་པོ་སིཊ་ལབ་ཡ་དེ་ད་གནད་འགག་ཞེ་དྲག་མེད་པ་བྱས་ར། པ་རའིམ་ནམ་བར་ལབ་ན་ག་འདྲ་ཅིག་ལབ་པ་ལབ་ན། གཅིག་དང་གྲངས་ཀ་རང་ཉིད་ནི་གྲངས་ཀ་སོ་སོའི་བགོད་གྲངས་ཡིན་ར། ནམ་བར་ག་རེ་ཡིན་ནའི་ར། གྲངས་ཀ་ག་རེ་ཡིན་ནའི་ཁོ་ལ་བགོ་དུས་ཙམ་པ་ལ་བགོད་བྱེད་ར། བགོད་བྱེད་དང་བགོས་ཐོབ་ལབ་ར། ག་ལ་འདི་འདྲ་ག་རེ། བགོད་གྲངས་འདི་ག་རེ་ཡོད་ལབ་ན། ཨ་ནི་སོ་སོའི་བགོད་གྲངས་གཉིས་མ་ཞིག་ཡོད་མ་རེད། གཅིག་དང་ཁོ་རང་རང་། དཔེ་ཆ་བཞག་ན་ད་གིན་ང་ཚོ་དེ་ལ་ཡོད། གསུམ་པ་འདི་འདྲ་བྱས་ན་ཁོ་ལ་བགོད་གྲངས་ག་རེ་འདུག་གཅིག་དང་ཁོ་རང་རང་རེད་འདུག་འོ་འདི་འདྲ་བྱས་ན་ཁོ་པ་རའིམ་ནམ་བར་ཆགས་ཀྱི་རེད། འདི་ནང་བཞིན་གྱི་ལྔ་དེ་གཉིས་དེ་ཁོ་གཅིག་དང་གཉིས་མ་ཞིག་བགོད་གྲངས་བྱེད་ཐུབ་མ་རེད་བ། དེ་བྱས་གསུམ་དེ་གཅིག་དང་གསུམ་མ་ཞིག་བགོད་ཐུབ་མ་རེད་བ། ལྔ་དེ་ག་རེ། གཅིག་དང་གཉིས། གཅིག་དང་ལྔ་ཁོ་རང་མ་ཞིག་བགོད་ཐུབ་མ་རེད་བ། བདུན་དེ་དེ་བྱས་དགུ་དེ་ཡིན་ན་ལྔ་གཅིག་གིས་བགོད་ཐུབ་རེད། གསུམ་གྱིས་བགོད་ཐུབ་རེད་བ། ཨ་ནི་གཉིས་ལས་མང་བ་ཆགས་སོང་། བྱས་ཙང་ག་རེ། དགུ་དེ་པ་རའིམ་ནམ་བར་མ་རེད། 11་དེ་རེད། ཨ་ནི་13་དེ་རེད། དེ་ནས་ག་རེ། གནད་འགག་དེ་ག་རེ་ལ་ལྟ་དགོས་རེད། ཁོ་རང་བགོས་པ་ཡིན་ན་བགོད་བྱེད་དེ་རེད་བ། བགོད་བྱེད་ལ་ཁོ་རང་བགོད་གྲངས་དེ་གཅིག་དང་ནམ་བར་ཁོ་རང་རང་མ་ཞིག་ཡོད་ཆོག་གོ་མ་རེད། པ་རའིམ་ནམ་བར་ལ་རེད་བ། ད་འདི་གནད་འགག་ག་དུས་ལ་ལབ་ན་རྗེས་ལ་ང་ཚོ་ཡ་འདི་ག་ས་ཕེག་ཊོ་རའི་ཟེ་ཤན་ལ་རེད་བ། ག་ས་བཀྲམ་ཡས་བརྗོད། ང་ཚོ་ལྡབ་གྲངས་དེ་ཚོ་མར་བཀྲམ་ཡས་བརྗོད་རེད་བ། འདི་ནང་ལ་དཔེ་གནད་འགག་ལས་རེད་བ། བྱས་ཙང་ཨ་ནི་འདི་ནང་བཞིན་གྱི་ང་ཚོ་ད་ལྟ་ལུགས་ལྡན་གྱི་གྲངས་ལས་བརྗོད་ར། རེ་ཤོ་ནམ་བར་དེ་ཚོ་གི་བསྡོམས་རྩིས་དང་འཐེན་རྩིས་ཐད་བརྗོད་ར། འདི་ག་ས་ལ་པ་རའིམ་ནམ་བར་དཔེ་མང་པོ་ལས་རེད་བ། འོ་འདི་སེམས་པ་བཞག་ཡ་ད་པ་རའིམ་ནམ་བར་ལས་དེ་ཚིག་དེ་རེད་བ། ཨ་ནི་པ་རའིམ་ནམ་བར་མེད་མཁན་ཚང་མ་ལ་ཀོམ་པོ་ཟིཊ་ལབ་རེད་བ། དེ་སེམས་པ་བཞག་ཐུབ་པ་བྱས། དེ་ནས་ག་རེ་ང་ཚོ་སྒྱུར་རྩིས་དང་བགོད་རྩིས་ལས་རེད་བ། ནེ་ཅུ་རལ་ནམ་བར་དང་ཧོལ་ནམ་བར་ཨིན་ཊི་ཇར་ག་རེ་ཡིན་ན། ད་མང་ཆེ་ནེ་ཅུ་རལ་ནམ་བར་ཧོལ་ནམ་བར་རེད་ད། ཁོང་ཚོ་གཉིས་ཀྱི་སྒྱུར་རྩིས་དེ་ག་འདྲས་བསྒྱུར་ལབ་པ་ཡིན་ན། ད་ངས་ད་ལྟ་དེ་ལ་ཞིག་སྟོན་བཞག་ཡོད་རེད་བ། སྒྱུར་རྩིས་རེད་བ། སྒྱུར་རྟགས་རེད་བ། འདི་ནམ་བར་འདི་ལ་འདི་གི་15་གིས་བསྒྱུར་བ་ཡིན་ན་ག་འདྲས་བསྒྱུར། དང་པོ་ལྔ་གིས་ཁོང་ཚང་མ་ལ་གཅིག་གཅིག་གཅིག་གིས་བསྒྱུར། དཔེ་ཆ་བཞག་ན་ལྔ་དགུ་ས་ག་ཚོད་རེད། 45། ལྔ་བདུན་ས་35། 35་ཆགས་སོང་། ད་45་ནང་ལ་ལྔ་དེ་བྲིས། བཞི་ཡོད་རེད་བ། 45་ལ་ནི་ཡོད་རེད་བ། འདི་བཞི་འདི་ག་རེ། འདི་ལ་སྣོན་དགོས་རེད། ཁོ་ལ་སྣོན་དགོས་རེད། འོ་ཙང་ཁོ་གཉིས། ལྔ་དང་བདུན་གཉིས་ཨིན་ཊུ་བཏང་བ་ན་ག་ཚོད་རག་རེད། 35་རེད་བ། 35་སྒང་ལ་བཞི་བདུན་པ་ཡིན་ན་བསྡོམས་པ་ཡིན་ན་ག་རེ། 39་རེད་བ། དགུ་དེ་བྲིས། ཡང་གསུམ་དེ་འདི་ལ་སྤྲད། ལྔ་གཅིག་ས་ལྔ། གསུམ་བསྡོམས་པ་ཡིན་ན་བརྒྱད། དེ་ནས་བརྒྱད་ཆགས་སོང་། ད་བརྒྱད་དེ་ལ་སྣོན་ཡ་མི་འདུག་བརྒྱད་ཁོ་རང་རེད་ད། 18་འགྲོ་ཡིན་ན་གཅིག་སྣོན་ཡ་ཡོད་རེད། 28་འགྲོ་ཡིན་ན་གཉིས་སྣོན་ཡ་ཡོད་རེད་བ། འོ་འདི་ད་དེ་བརྒྱད་ཡིན་ཙང་ཁོ་སྣོན་ཡ་ཡོད་མ་རང་འཇགས་དེ་རང་དེ་བཞག་དེ་ནས་ལྔ་ལྔ་ས་25། 25་མཐའ་མ་དེ་འདུག་ཁོ་རང་ག་ཚོད་ཡོད་མེད་དེ་རང་མ་འཇགས་བྲིས་ཡ་རེད། དེ་ས། ནེག་སི་ཊི་ལ་ག་རེ། དེ་ལ་ཀླད་ཀོར་བྲིས་ན་འགྲིག་གོ་རེད། ཡང་ན་དེ་ལ་ང་ཚོ་ཁོ་རོ་སི་བཏང་རྒྱུ། འདི་རང་འཇགས་བཏང་ན་འགྲིག་གོ་དེ་ལ་རོ། དེ་ལ་ཀླད་ཀོར་བྲིས་ན་བཞག་དེ་ནས་ག་རེ། གཉིས་གཅིག་འདི་གི་དེ་ཚང་མ་ལ་བཏང་། གཅིག་དགུ་ས་དགུ། གཅིག་བདུན་ས་བདུན། གཅིག་གཅིག་ས་གཅིག་ཨ་ནི་གཅིག་ལྔ་ས་གཅིག་སོ་རི་ལྔ། འདི་ས་འདི་གཅིག་གཅིག་གཅིག་བ་ལ་ཁ་ཐུག་ཁ་ཐུག་བྲིས་ཡ་ད་ནམ་བར་གཅིག་བ་ལ་རོ། ད་འདི་ནི་ཁོ་རང་ཡི་བསྡོམས། ལྔ་སྒང་ལ་ཀླད་ཀོར་བསྡོམས་ན་ལྔ། དགུ་སྒང་ལ་དགུ་བསྡོམས་ན་18། ཨ་ནི་18་ཆགས་སོང་། ད་ཡང་གཅིག་དེ་དེ་སྣོན་ག་འགྲོ་ཡ། 18་ལ་ནི་བརྒྱད་དེ་བྲིས། གཅིག་ཡོད་ར་བདུན་ལ། འོ་འདི་ཕར་ཕྱོགས་དེ་ལ་སྣོན། ཨ་ནི་ག་ཅི་སོ། བརྒྱད་སྒང་ལ་གཅིག་བསྡོམས་ན་དགུ། དགུ་སྒང་ལ་བདུན་བསྡོམས་ན་16་ར། 16་ཆགས་སོང་། ཡང་གཅིག་དེ་དེ་ལ་སྣོན། ལྔ་སྒང་ལ་གཅིག་བསྡོམས་ན་དྲུག་དེ་ལ་གཅིག་ཡོད་ར། བདུན་བྱས། བདུན་སྒང་ལ་བདུན་བྱས། ཁོ་སྣོན་ཡ་མི་འདུག་རང་འཇགས་བཞག་ཨ་ནི་ལྔ་སྒང་ལ་གཉིས་བསྡུས་ན་བདུན། འདི་ཚར། དེ་ཁོ་གཉིས་བསྒྱུར་བ་ཡིན་ན་བསྒྱུར་རྩིས་འདིར། ནམ་རྒྱུན་ང་ཚོ་ཀལ་ཀུ་ལེ་ཊར་བེད་སྤྱོད་བྱེད་ཤེས་རོགས། འདི་མི་ཡོང་ཆ། ཡང་ཁ་ཤས་ཁོག་རྩིས་རྒྱག་ཐུབ་འདུག་ཁོག་རྩིས་རྒྱག་ཐུབ་འདུག་ན་ཡག་ཤོས་ཤེས་རོགས། ད་ཁོག་རྩིས་རྒྱག་མ་ཐུབ་དུས་སུ་བྱས་ན་ཏག་ཏག་སླེབས་ཡོད་རེད་བ། དེ་ནས་བགོད་རྩིས་འདི་རེད་བ། བགོད་རྩིས་འདི་ག་འདྲ་རེད་ལབ་པ་ཡིན་ན། དཔེ་ཆ་བཞག་ན། འདི་ནམ་བར་896་འདི་ལྔ་བཞི་གིས་བགོ་དགོས་ཡིན་ན། བཞི་གིས་གང་དང་པོ་ག་ཅོག་རེད། འདི་ལ་བགོས། དང་པོ་དེ་ནམ་བར་དང་པོ་དེ་ལ། བཞི་ག་ཚོད་ས་བདུན་རེད་ལབ་བརྒྱད་རེད་ལབ་པ་ན་བཞི་གཉིས་ས་བརྒྱད་ར། དེ་ལ་བྲིས། དེ་ནས་འདི་མར་འཐེན་དགོས་རེད། ཁ་སང་ད་གིན་ང་ཚོ་འདི་ཡར་བསྡོམས་དགོས་ཡ། འདི་མེད་པ་བྱས་འདི་མར་འཐེན། བརྒྱད་ནས་བརྒྱད་འཐེན་ན་ཀླད་ཀོར་རེད་བ། ཀླད་ཀོར་མར་འཐེན་ན་འགྲིག་ར། འདི་ནེག་སི་ལ་ག་ཅོག་རེད། འདི་ལ་ཀླད་ཀོར་འདི་ཕྱིར་ད་ག་རེ། འདི་ཀླད་ཀོར་འདི་ད་ག་ཚོད་བྲིས་ཤག་ད་ར། ཁོ་གི་དང་པོ་ཁོ་གཅིག་པོ་ལ་བཏང་ཨིན་ཊུ་བཏང་ཡ་རེད། ནེག་སི་ལ་ག་རེ། དགུ་འདི་མར་འཐེན་འདི་ལ་བྲིས། དགུ་འདི་བྲིས་སོང་། ད་ག་ཅོག་རེད། དགུ་འདི་བྲིས། ཨ་ནི། འདི་དེ་མར་བཤུས་བྱས་ད་ཁོང་ཚོ་འདི་ཡོད་ཅིག་ར། འདི་མར་བཤུས་བྱས། ནེག་སི་ག་ཅི་རེད། བཞི་ག་ཚོད་ས་དགུ་རེད། ཨ་གེན་བཞི་གཉིས་ས་རེད་བ། བརྒྱད་ལས་རེད་བ། བཞི་གཉིས་ས་མ་བཞི་གསུམ་ས་ལ་12་ཆགས་འགྲོ་ར། ཆེ་ཡ་ཆེ་ཆུང་མ་རེད། ཆུང་བ་ཆུང་རེད་བ། འགྲམ་ཚ་ཤོས་འདུག་བྱེད་དགོས་རེད། སོ་བཞི་གཉིས་ས་བརྒྱད་བྱས། འདི་ས། བཞི་གཉིས་ས་བརྒྱད། དེ་ནས་ག་རེ་རག་སོང་ང་ཚོ་ལ་ཁོ་རང་གཉིས་མར་འཐེན། ཨ་ནི་གཅིག་རག་སོང་། གཅིག་དགུ་ནས་གཅིག་དགུ་ནས་བརྒྱད་འཐེན་ན་གཅིག་བྱས། དེ་ནས་དྲུག་དེ་མར་རང་འཇགས་བཤུས། 16་ཆགས་སོང་ད། བཞི་ག་ཚོད་ས་16་རེད། བཞི་བཞི་ས་16། ཁོ་རང་གཉིས་འཐེན་ན་ཀླད་ཀོར། ང་ཚོ་འདི་བགོས་ཚར་ཐོ་ཁོ་ར། འདི་896་འདི་བཞི་ལ་བགོས་པ་ཡིན་ན་ང་ཚོ་ལ་224་རག་དེ་ནང་བཞིན་སྒྱུར་རྩིས་འདི་འདི་ལ་ད་འདི་ཁོག་རྩིས་བཏང་ན་འགྲིག་གོ་ར་ང་ཚོ་ར། འདི་འགྲོ་ཡིན་ན་ཀླད་ཀོར་མཉམ་དུ་དགུ་ཀླད་ཀོར་མཉམ་དུ་ནམ་བར་ག་རེ་ཨིན་ཊུ་བཏང་བ་ཡིན་ན་ཀླད་ཀོར་རག་གི་རེད་ར། འདི་ནང་བཞིན་འདི་ཀླད་ཀོར། འདི་ནང་བཞིན་ནམ་བར་ག་རེ་མཉམ་དུ་གཅིག་ཨིན་ཊུ་བཏང་བ་ཡིན་ན་ནམ་བར་འདི་རང་འཇགས་རག་གི་རེད་ར། དེ་བྱས། དེ་ནང་བཞིན་འདི་ཨིན་ཊུ་བཏང་བ་ཡིན་ན་ཀླད་ཀོར་གཉིས་དེ་ཟུར་ལ་བྲིས། ཨ་ནི་གཉིས་དེ་གིས་18་ལ་ཨིན་ཊུ་བཏང་ཞིང་འགྲོ་དེ་འདུག་སེ་ཕྱིན་ར། ད་འདི་ད་གིན་ང་ཚོ་འདུག་སེ་ཕྱིན་ན་འགྲིག་གི་རེད་བ། དེ་གཅིག་པ་གཅིག་རྐྱང་དེ་ལས་ར། དེ་ལ་ཁོང་ཚོ་ཡག་པོ་ཕྱིན་སྟོན་དང་སྣོན་ཁ་ག་ཚོད་ཡོད་མེད་ལ་དེ། འོ་འདི་བྱས། ད་འདི་ཏིས་ཅིག་ཁོ་ཚོ་ཡིན་ན་ངས་ད་ལྟ་ཤོག་གུ་ནང་བྲིས་ནས་ཁྱེད་རང་ཚོ་ལ་བསྐུར་ཡོང་ར། བི་ཌི་ཡོ་ཆུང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 ་ར། ཕལ་ཆེར་འདི་ཡི་ཁེ་ཕན་སོང་བསམ་གྱི་འདུག་འདི་ནང་བཞིན་འདི་ཨ་ནི་འདི་ཡིན་ད། ག་རེ་ནང་ལས་ར། ནང་ལས་འདི་བྱེད་ཐུབ་ཡིན་ན་བྱེད་ཐུབ་ནས་ཨ་ནི་ག་རེ་ཤོག་གུ་སྒང་བྲིས་ང་ལ་བསྐུར་ཡ་ཡིན་ད། བྲིས་དང་བྲིས་མི་འདུག་ད་ཡོད་ར། དེ་ནང་བཞིན་བགོད་རྩིས་ར། དེའི་ནང་ལས་ཡིན་ད་ར། བི་ཌི་ཡོ་དེ་པོ་སི་བྱས། ཨ་ནི་ག་འདྲ་ག་རེ་བྱེད་དགོས་མེད་དེ་ལ་ལྟ་གི་ལྟ་གི་བྱས། དེ་ནང་ལས་བྱས་ར། འདི་ལ་ལྟ་གི་ལྟ་གི་བྱས། ཨ་ནི་འདི་ནང་ལས་བྱས། འདི་ཡས་ག་རེ། འདི་ལ་དཔེ་ར། དཔེ་བྱས། འདི་ལ་ལྟ་ནས་འགྲིག་གོ་ར། འདི་ལ་ལྟ། ཨ་ནི་འདི་མ་ལན་བྲིས་ཡ་ད།